དྲག་རེད། དེའི་ནང་ལོགས་ལྷོ་ཕྱོགས་བོད་ལ་མངའ་སྡེ་དྲུག་བདུན་ཞིག་80་32་ཡོད། དེ་སོང་ཙང་བོད་སློབ་ཕྲུག་ལ་ཡིན་ན་ཡང་ཀོ་ཅིང་དགོས་ཡ་ཡོད་རེད་པ། དཔེ་གལ་ཆེན་པོ་རེད། དམིགས་བསལ་འཛིན་གྲྭ་12་ཐོན་ཡོང་དུས་སྐབས་ལ་ད་IIM་དང་ཨམ་ཆི་དང་ཨིན་ཇི་ནི་ཡར་སློབ་སྦྱོང་བྱས་ཡིན་པ་ཡིན་ན་ཀར་ནཱ་ཊ་ཀ་མངའ་སྡེ་ལ་དམིགས་བསལ་སྲིད་ཇུས་ཤིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ང་རང་ཧ་གོ་འདོད་དང་ང་ཧ་གོ་འདོད་ཤེས་རབ་ཡོང་མཁན་ཡོད་ཅེས། ཀར་ནཱ་ཊ་ཀ་མངའ་སྡེ་གཞན་དང་མ་འདྲ་བ་ག་རེ་ཟེར་ན། 60%་འདི་ཨམ་ཆི་དང་ཨིན་ཇི་ནི་ཡར་དང་དེ་འདྲའི་སློབ་གྲྭ་འགྲོ་གི་ཡིན་པས། 60%་འདི་ད་ཁོ་རང་ཚོ་གི་ཞལ་འདེབས་རྒྱག་གི་མ་གཏོགས་ཨ་ནི་སློབ་གྲྭ་འགྲོ་ཡ་མེད་བཟོས་བཞག་རེད་བ། 40%་འདི་གལ་སྲིད་ཁང་གི་སུ་ཚུད་ནས་ཚུད་ཆོག་གི་འདུག་བ། རེད་བ། དེ་སོང་ཙང་བོད་པའི་སློབ་ཕྲུག་ང་ཚོ་ཀར་ནཱ་ཊ་ཀ་ལ་ལོ་7་ལྷག་གནས་ཡོད་ན། གཞིས་ཆགས་ཡོད་ན། དེ་ནས་ཁྱེད་རང་ཚོ་40%་རྐུབ་བཀྱག་ནང་ལོགས་སུ་ལས་ཀ་གལ་སྲིད་བཏང་ཆོག་གི་འདུག་ད་ལྟ་ང་འགྲོ་ཡོང་དུས་སྐབས་ལ་དཔེར་ན་ད་མོན་གྷོ་ལ་ཡོད་མཁན་དེ་ཚོ་བོད་གཞུང་སློབ་གྲྭ་འཛིན་གྲྭ་11་12་སའེན་སི་ཐོན་ཡོད་ལ། དེ་ནས་ད་འཛུལ་གྱིས་ད་སྔོན་མ་ནས་ཁ་བ་ཆགས་གོ། དེ་ནས་ད་བེ་ལ་ཀུ་པི་ལ་ཡོད་པའི་གི་ངའི་གྲོགས་པོ་ད་གཞིས་འགོ་ཟུར་པ་བཀྲ་ཤིས་དབང་འདུས་ལ་བརྒྱུད་བྱས་མོན་གྷོ་ནས་བྱས་བྱས། ཨ་ནི་ད་ལིང་ལོ་ཤེས་རིག་ཐོག་ནས་མཐུན་འགྱུར་རོགས་རམ་གནང་བྱས། ཀོ་ཅིང་འདི་རྣམ་པ་ཚོ་ཟླ་བ་གཅིག་མཉམ་དུ་འཛིན་གྲྭ་12་དེ་ནས་ཕྲུ་གུ་གཉིས་རེ་གསུམ་རེ་ཚུད་འགྲོ་བ་རེད་བ། ད་ད་ལོ་ཡང་མཉམ་འབྲེལ་གསུམ་རེ་བཞི་རེ་བྱས་བྱས་མཐུན་འགྱུར་རོགས་རམ་གནང་བྱས། ད་ད་ལན་ལོ་གཅིག་འཛིན་གྲྭ་12་དེ་ལ་ཀོ་ཅིང་གནང་ཐུབ་འགྲོ་བ། གནང་བྱས་དེ་ནས་ད་ཀར་ནཱ་ཊ་ཀ་ལ་40%་རྐུབ་བཀྱག་སྟོང་པ་དེ་ངས་བ་ཡ་ཞུ་ན་ཨིན་ཇི་ནི་ཡར་དང་ཨམ་ཆི་རྐུབ་བཀྱག་ཁྲི་བཞི་ཡོད་ས། དེའི་ནང་འཛུལ་ན་ཡིག་ཚད་བཏང་ཚུད་ན་ཚུད་ཐུབ་པ་ད། ད་ནིང་ལོ་ཕྲུ་གུ་གཉིས་ཚུད་རྒྱུ་དེ་གས་ལ་ཁོ་རང་ཚོ་ལ་སློབ་གྲྭ་ནང་ཚུད་དུས་སྐབས་ལ་ཡང་མཐོང་ཏོག་ཙམ་མ་འདྲ་བ་ཟེར་འདུག་བ། གང་ཟེར་ཁོ་ཚོ་ཞལ་འདེབས་བརྒྱབ་ནས་ཚུད་ཡོད་མ་རེད་བ། ཡིག་ཚད་རང་བཏང་ཚུད་ཡོད་དུས་སྐབས་སློབ་སྦྱོང་ཡང་ཡག་དང་བརྩི་གི་འདུག་ཟེར་གི་འདུག་བ། དེ་སོང་ཙང་ང་ཚོས་འབད་བརྩོན་དེ་ག་ཆེན་པོ་འདུག་ཟེར་ན། བོད་གཞུང་ཐོག་ནས་འཛིན་གྲྭ་12་ལ་ཀོ་ཅིང་སྤྲད་གལ་ཆེན་པོ་ཆགས་ཤིང་། རབ་ཏུ་འཛིན་གྲྭ་11་ལ་ཀོ་ཅིང་སྤྲད་པ་ཡིན་ན། ཀོ་ཅིང་གཉིས་རག་པ་ཡིན་ན་ཡིག་ཚད་བཏང་ག་འགྲོ་སྐབས་ཀོ་ཅིང་ཡིག་ཚད་བཏང་ཡ་ཟིན་བྲིས་དེ་མ་སོང་ཡག་ཆགས་ཡོད་པ། དེ་ནས་རབ་ཏུ་བྱུང་བ་ཡིན་ན་འཛིན་གྲྭ་11་12་ཚན་རིག་དང་ཨང་རྩིས་དགེ་རྒན་དེ་གས་ལ། ཨིན་ཇིའི་དགེ་རྒན་དེ་གས་ལ་དམིགས་བསལ་ཁོ་རང་ཚོ་ལ་ཀོ་ཅིང་ཚར་གཅིག་ཡིན་ན། དེ་སོང་ཙང་འཛིན་གྲྭ་11་ལ་ཀོ་ཅིང་བྱེད་ན། ལོ་གཅིག་གམ་ཚང་དེ་ནང་ལོགས་ལ་གཟའ་ཉི་མ་ལ་ཆུ་ཚོད་3་3་3་ཡོད་པ། ཨ་ནི་སྐད་དང་མེད་ཡིག་ཚད་བཏང་ཡས་ཀོ་ཅིང་དེ་བདུན་ཕྲག་རེ་ལ་ཡིག་ཚད་བཏང་ཡས་སྒྲོམ་གཞི་དེ་བསླབ་པ་ཡིན་པ་ཡིན་ན། གང་ཟེར་ཡང་སྐད་དང་ཡིག་ཚད་དེ་དཀའ་ལས་ཁག་པོ་ག་རེ་ཡོད་ཟེར་ན། ཆུ་ཚོད་3་ཡིན་ནའི་ཆུ་ཚོད་2་ནང་ལོགས་ལ་དྲི་བ་ཁོ་ཚོས་རྒྱག་ཡིན་ག་ཚོད་ཡིན་ཆ་ཚང་ལན་ག་ཚོད་མང་ང་རྒྱག་ཐུབ་པ་ཡིན་ནའི་ཡིག་ཚད་ཁྱེད་རང་ཚོ་ཐར་གོ། མང་ང་རྒྱག་ཡས་སྒྲོམ་གཞི་དེ་མེད་ན་ཁྱེད་རང་ཆ་ཚང་ཤེས་ཀྱི་ཡོད་པ་ཡིན་ནའི་འགྲོ་འགྲོ་འགྲོ་ལན་རྒྱག་ཐུབ་མ་ཐུབ་བྱེད་ཀྱི་མེད་གོ། ད་དེའི་སྒྲོམ་གཞི་ལ་གཟའ་ཉི་མ་ཤར་ནས་ཆུ་ཚོད་2་3་3་ཡིག་ཚད་བཏང་ཡས་སྦྱངས། དེ་ནས་འཛིན་གྲྭ་12་ལ་ཡང་བསྐྱར་ཀོ་ཅིང་གནང་བ་ཡིན་ན། ད་མོན་གྷོ་མཐོ་སློབ་ནས་ད་ལོ་ཕྲུ་གུ་33་ཡིག་ཚད་བཏང་ཆོག་ཟེར་འདུག་བ། དེ་ནས་འཛིན་གྲྭ་11་དང་12་གཉིས་ཀ་ལ་ཀོ་ཅིང་སྤྲད། དེ་ནས་འཛིན་གྲྭ་11་12་མཐོ་རིམ་ལ་ལོ་གང་ཚང་རེ་ལ་རང་ཚོ་སྦྱོང་བརྡར་སྤྲད་བཞག་ཡོད་པ་ཡིན་ན། ད་ད་ནིང་ལོ་ཕྲུ་གུ་གསུམ་དེ་ཚུད་རེད་ཟེར། ད་ལོ་ཕྲུ་གུ་གསུམ་བཞི་ག་ཚོད་ཚུད་ཡོད་པ་ཡིན་ནའི། འཛིན་གྲྭ་11་དང་12་གཉིས་ཀ་ལ་ཀོ་ཅིང་སྤྲད། ལོ་གང་ཚང་རང་སྦྱོང་བརྡར་སྤྲད་ཡོད་པ་ཡིན་ན། དེ་ཕྲུ་གུ་བཞི་ལྔ་དྲུག་ཚུད་པ་ཡིན་པ་ཡིན་ན། ད་དེ་ངས་གལ་ཆེ་ཆགས་རེད་ཟེར། དེ་བྱས་པ་ཡིན་ན་བོད་གཞུང་ལ་ཡིན་པ་ཡིན་ནའི་རིག་གཞུང་རྐང་འཛིན་ཆེད་ལས་པ་དགོས་ཀྱི་ཡོད་ཟེར་གོ་རེད། ད་དེ་ལ་ཨ་ནི་ཨེམ་ཆི་བྱེད་ཀྱི་ཡིན་ན་ང་ས་སྒོར་མོ་འབུམ་25་འབུམ་15་ཞལ་འདེབས་རྒྱག་དགོས་པ་སོང་ནས། དངུལ་གང་ཅི་དགོས་པ་སོང་ནས་ཕྲུ་གུ་ཅིག་ཚུད་འགྲོ་དགོས་པ་ལ། ད་དེ་མ་ཕིས་རྒྱག་དགོས་པ་རེད། རྒྱལ་ཁབ་གཞུང་ལ་ཁོ་རང་ལོ་བཞི་ལྔ་བྱས་ཨེམ་ཆི་ཆགས་འགྲོ་དགོས་རེད། ཨིན་ཇི་ནི་ཡར་ཆགས་འགྲོ་དགོས་རེད། ཆགས་ཟིན་པ་ཡིན་པ་ཡིན་ན་ཨ་ནི་བོད་གཞུང་གི་སྨན་ཁང་ཁག་བཞི་བདུན་འདི་ལ་སྨན་པ་མེད་པའི་དཀའ་ངལ་ཡོད། ད་ལྟ་བོད་གཞུང་སྨན་ཁང་ཁག་དྲུག་ལ་སྨན་པ་ཡོད་མ་རེད། ཁག་དྲུག་ལ་སྨན་པ་ཡོད། ཀུ་རེ་སི་ལ་སྨན་པ་ཡོད་མ་རེད་གོ། ལོ་རེར་ཨེམ་ཆི་གཉིས་གཉིས་ཐོན་པ་ཡིན་ན་སྨན་པ་དེ་མང་རུ་འགྲོ་བ་བྱས་རེད་བ། ཨ་ནི་ང་ཚོ་ཡང་ཁང་པ་རྒྱག་བཟོ་ལས་ཁག་ཡིན་ན་ཨིན་ཇི་ནི་ཡར་དེ་མང་རུ་བྱས། ཨ་ནི་ག་རེ་ཡིན་པ་ཡིན་ནའི་ཆེད་ལས་པ་མང་རུ་མང་རུ་ཕྱིན་པ་ཡིན་ན་བོད་གཞུང་ཐོག་ནས་ལོ་རེར་ཕྲུ་གུ་1000་ནས་1300་ཐོན་ཡོང་གི་རེད། ད་དེ་གའི་ཐོན་པར་མཐུན་འགྱུར་རོགས་རམ་གནང་བ་མ་ཟད་ལས་ཀ་སེལ་དགོས་སྐོར་ལས་ཀ་ཆེ་བ་ཟེར་ཡོད་པ། ཀོལ་སེན་ཊར་འགྲོ་ན་མ་གཏོགས་ཕྱི་རྒྱལ་འགྲོ་ན་མ་གཏོགས་ནང་སྲིད་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་བསམ་སེམས་འཚབ་བྱོས་པ། དེ་མ་དགོས་པའི་ཐོག་ནས་ཕྲུ་གུ་བཞི་ལྔ་ཆེད་ལས་པ་ཆགས་པ་ཡིན་པ་ཡིན་ན། ཨ་ནི་སྐུ་མདུན་ཐོག་ནས་བོད་གཞུང་ཡིན་པ་ཡིན་ནའི་ཤེས་ཡོན་ཡང་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཅིག་ཡོད་ཚད་དང་ལྡན་པའི་ཆེད་ལས་པ་ཡིན་ན་ཚུད་ཡོད་པ་ཡིན་པ་ཡིན་ན། ལས་བྱེད་ཡོད་པ་ཡིན་ན་སློབ་གསོ་རྒྱག་ཡ་དེ་གས་ཕན་གྱི་རེད་བསམ། ད་ནང་བཞིན་བྱས་ནས་གཞིས་ཆགས་ས་གནས་ཡིན་པ་ཡིན་ནའི་ཡང་ཨ་ནི་མོན་གྷོ་ནས་ཐོན་བཞག་པའི་སློབ་ཕྲུག་དེ་གས་ཨ་ནི་སོ་སོ་ཨེམ་ཆི་བྱེད་ལས་ཕོགས་དེ་ཕོག་ཡོད་པ། ཨ་ནི་དེ་ལ་ཁང་པ་རྒྱག་ཡ་དེ་གས་ཨིན་ཇི་ནི་ཡར་དེ་གས་ཆགས་པ་ཡིན་ན་གཞིས་ཆགས་ས་གནས་ཡང་ཕན་གྱི་རེད་བསམ། ཨ་ནི་རྒྱ་ནག་ལུང་པ་ཨེམ་ཆི་དང་ཨ་ནི་ཨིན་ཇི་ནི་ཡར་དེ་གས་ཆགས་པའི་དེ་གས་ཀྱི་ཕོགས་ལྟ་བུ་རག་པ་དེ་ཨ་རི་ལ་ཕེབས་པ་དང་རྒྱ་གར་བཞུགས་པ་ཞིག་རྒྱ་གར་བཞུགས་པ་ད་ར་ད་རེད། ང་ཚོས་ཨིན་ཇི་སྐད་ནང་ཀོ་ལི་ཊི་ཨོཕ་ལའིཕ་ཟེར་གྱི་འདུག་དེ་མི་ཚེ་སྐྱོད་སྐྱོད་ཡོད་སྐྱོད་ཀྱི་རྒྱ་གར་རྒྱ་ང་དེ་གཞིས་ཆགས་ཁག་སེམས་དེ་སུ་ཡང་ཆགས་མི་འདུག་ཡོང་དུས་ཚོད་ལ་ང་གཞིས་ཆགས་ཁག་ལ་ཞིག་ཡོད་པ། རྒྱ་གར་ལ་ཨ་རི་ལ་ཡོད་པའི་ཟུར་པ་ དེ་སྐྱིད་པོ་ཡོད་རེད། མོ་ཊ་བཏང་ཡ་སེམས་དེ་ག་ཚོད་ཚེར་ཚེར་གྱི་རེད། ད་ནི་ཉི་མ་གཅིག་ག་ཚོད་ཚང་མ་གང་གིས་ཚར་ཡོད་ཙང་ད་དུས་ཚོད་ཞིག་ཏུ་འགྲོ་དགོས་པ་རེད་མ་གཏོགས་སོ་སོ་འདོད་པ་ཞིག་རྐང་པ་ཞིག་ན་ཇ་ཞིག་འཐུང་བྱས་ཨེ་གྲོགས་པོ་རེ་ཤོག་ཡིན་འཐུང་བྱས་ཇ་མགྱོགས་ཤོག་བཀག་དགོས་ཟེར་ཡོད་མ་རེད། དེ་ལས་ཡོད་ན་ང་ལ་སེམས་ལྷོད་ལྷོད་ཡོད་ས་ཚང་མ་སྤུན་ཀྱག་ཡོད་ས་ལ་སོ་སོ་ལས་ཀ་ཆེད་ལས་པ་ལས་ཀ་ལ་ཕན་ཐོགས་རེད་སོང་། སེམས་ཤུགས་སྤར་ཡག་དོན་དག་ལ་ག་རེ་བྱེད་དགོས་ཟེར་བ་ཡིན་ན་ང་རང་བསམ་པ་ལ་ད་ལྟ་ཡིད་འོང་དང་རབ་དགའ་ཁོང་སློབ་ཕྲུག་གཉིས་ག་རེ་བྱེད་དགོས་ཟེར་ན་རྡ་རམ་ས་ལ་གཡས་གཡོན་ཀུན་ཐོག་ལ་སྒོ་ཁྱིམ་དང་མ་སུ་རི་སློབ་གྲྭ་ཡོད་ས་ཁོ་གཉིས་རང་ཕྱིན་ཏེ་ཉི་མ་གསུམ་གསུམ་གསུམ་དུས་ཚོད་བཏང་ཡོད་ཚོད་བྱེད་དགོས། ངས་ཡག་པོ་ཆགས་འདུག་དྲན་ན་འགོག་ས་ཡིན་ས། ཁོ་རང་ཚོ་ད་ང་སང་ཉིན་ཞོགས་ཀས་ཤར་རྩེ་སློབ་གྲྭ་ལ་ཅིག་ཞོགས་ཀས་སོགས་ལ་སློབ་ཕྲུག་སོགས་ལ་ང་རང་ལོ་རྒྱུས་བཤད་ཡིན། རྣམ་པ་ཚོ་ཡང་ཞོགས་ཀས་དེ་ཡང་ཕན་ངེས་ཀྱི་ཡོད་པ་ཡིན་ན་ངའི་མི་ཚེ་བྱེད་སྟངས་དཀའ་ལས་རྒྱག་སྟངས་ཤེས་པ་ཡིན་ན་སེམས་ཤུགས་འཕར་ཡ་ཁྱད་པར་འགྲོ་ཡིན། དེ་ནི་ངས་ཤེས་པ་ནི་ཡང་ང་ལོ་རིམ་ལོ་ཐོག་ནས་ཏོག་ཙམ་རྒས་པ་ཆགས་ཡོད་དུས་སྐབས་ལ་ཁོ་རང་ལོ་ཚོད་དཔག་ཚོད་ཀྱིས་ད་ལྟ་མཐོ་སློབ་ལ་འགྲོ་མཁན་གྱི་ཨ་རི་ལ་ཡོད་མཁན་ཚུར་སླེབས་བྱས་ཨ་ནི་ང་ཚོ་དེ་འདྲས་བྱས་དེ་འདྲས་བྱས་ཡིན་ཅི་བྱས་ན་དེ་འདྲས་བྱས་ཉི་མ་གསུམ་དུས་ཚོད་བཏང་བ་ཡིན་པ་ཡིན་ན་ཨ་ནི་དེ་ཡོད་མཁན་ཞོགས་ཀས་སོགས་ལ་སེམས་ཤུགས་འཕར་ཡ་དང་ལམ་སྟོན་ཡ་དང་མིག་ལྟ་བ་ཆེ་ཡོད་པ་དེ་ལ་ཕན་ཐོགས་ཡོད་རེད་བསམ། དེ་སོང་ཙང་མང་པོ་དེ་དག་ཁོ་རང་ཚོ་ཁ་ཤས་གནང་བ་ནང་བཞིན། ཨ་ནི་ཨ་རི་ལ་ཡོད་མཁན་རྒྱ་གར་ནས་ཕར་ཐོན་གྱི་སློབ་གྲྭ་ཡོད་མཁན་སོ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 ་གཞིས་ཆགས་དང་སོ་སོ་སོ་སློབ་གྲྭ་ཁག་ལ་ཡོད་མཁན་གཞོན་སྐྱེས་ཚོ་བྱས་བགྲོ་གླེང་བྱས་བསམ་བློ་བརྗེ་ལེན་བྱས་གལ་ཆེན་པོ་ཞིག་རེད་བསམ། དེ་འདྲའི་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 ཕྱིན་པ་ཡིན་པ་ཡིན་ན་སྤྱི་ཡོངས་ཐོག་ནས་ང་ཚོ་ཅིག་རྒྱ་གར་ནས་ཡ་རེད་ས་གནས་ནས་ཡ་ཆེད་ལས་པ་མང་པོ་ཞིག་རེ་བ་ཡོད་རེད་བསམ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ། ད་ག་ནང་བཞིན་མང་པོ་འདུག་ནས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཞོན་རྣམ་པས་དབུས་པའི་འཐུས་མི་རྣམ་པ། ད་ག་ནང་བཞིན་རང་བཙན་ཚོགས་ཆུང་གི་ཚོགས་གཙོ་དབུས་པའི་འཐུས་མི་རྣམ་པ། གདན་ས་གྲྭ་ཚང་ཁག་གི་ཕྱག་མཛོད་རྣམ་པ། ས་གནས་གཞོན་ནུ་དང་བུད་མེད་ཀྱི་ཚོགས་གཙོ་དབུས་པའི་ཚོགས་མི་རྣམ་པ། གཞན་ཡང་ཨ་ནི་གཞིས་གྲོང་ཁག་གི་སྤྱི་མི་མདོར་བསྡུས་ན་མོན་གྷོ་འདོད་རྒུ་གླིང་གི་ཨ་ནི་ལས་ཀྱི་སྣེ་མོ་ཚོ་ཚང་མས་ཨ་ནི་ད་རེས་ཀྱི་ཀུན་སྤྱོད་འདི་ཨ་ནི་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཐོག་མར་བཀའ་གནང་བ་དེ་དང་མཚུངས་པ་བྱས་བྱས་ད་གང་ལྟར་ཞབས་བཀྱག་བཏང་ནས་དབུགས་བཏང་གི་ཡོད་ཀྱི་མ་གཏོགས་ཕལ་ཆེར་དུས་རྒྱུན་ཙམ་ལས་མ་རྒྱབ་བྱས་འདུག་སེམས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་འཐབ་ཕྱོགས་གཅིག་པའི་མོན་གྷོ་འདོད་རྒུ་གླིང་མི་མང་མཉམ་འཛོམས་འདི་གས་རེད། ཨ་ནི་གོང་དུ་བཀའ་གནང་བ་ནང་བཞིན་སྔོན་ལ་ཡོད་ཤག་མོན་གྷོ་འདོད་རྒུ་གླིང་གི་མི་མང་མཉམ་འཛོམས་བོད་གཞུང་གི་བཀའ་དགོངས་གཞི་བཟུང་འོག་ཤར་བསྐྱོད་གནང་མཁན་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སློབ་ལམ་སྟོན་འོག་ལ་ཤར་བསྐྱོད་གནང་མཁན་གྱི་རྒྱ་ཆེ་མང་ཚོགས་དེ་གས་རེད། ཨ་ནི་ད་རེས་ཀྱི་བརྗོད་གཞི་དང་ཨ་ནི་ད་རེས་ཀྱི་གསུང་མཁན་བཀའ་སློབ་གནང་མཁན་གཉིས་ལྟར་ན་དང་མ་འདྲ་ཅིག་ཕེབས་དུས་ད་རེས་དངོས་གནས་དྲང་གནས་ཀུན་སྤྱོད་ཀྱི་གས་དེ་ད་སྔར་ལས་ལྷག་པ། ད་གང་ལྟར་ཡག་པོ་ཡོད་ཟེར་ཡ་དེ་ཨ་ནི་དོན་དག་གནད་ལ་འཁེལ་བ་ཅིག་བྱུང་སོང་། མ་འོངས་པ་ཡང་ཨ་ནི་ཚོགས་འདུ་ག་འདྲ་ཞིག་བྱུང་བ་ཡིན་ན་ཡང་ཨ་ནི་ད་རིང་ལས་ལྷག་ཙམ་ཞིག་ཨ་ནི་ཀུན་སྤྱོད་གནང་བྱས་ཨ་ནི་མཉམ་ཞུགས་གནང་རོགས་གནང་། དེ་ལ་ས་གནས་ཨ་ནི་བོད་ཆོལ་ཁ་གསུམ་གྱི་ས་གནས་རྒྱུན་ལས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ་དང་འབྲེལ་བའི་ཨ་ནི་བོད་བདེན་པ་ཆབ་སྲིད་ཀྱི་ཐོག་ལ་གངས་ལྗོངས་རང་བཙན་རྩོད་ལེན་ནས་མ་བསྐུལ་དང་ལེན་གནང་བྱས། ང་ཚོ་ཕལ་ཆེར་རྒན་ལགས་ཀྱི་གསུང་སྐད་དེ་ཁྱབ་བྱས་བྱས་གསལ་པོ་གོ་མ་སོང་ནས་ཕལ་ཆེར་རྐང་འཁོར་སྡེ་ཚན་ཞིག་བཀོད་སྒྲིག་གནང་མེད་འགྲོ་བསམ་བྱས། འདིའི་ཐོག་ལ་སོ་སོས་ངོས་ལེན་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་ལ་བོད་བདེན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་གསལ་བསྒྲགས་ཀྱི་ཆེད་དུ་མ་བསྐུལ་དང་ལེན་གནང་བྱས། ཨ་ནི་ཏོག་ཙམ་ལེགས་སྐྱེས་གསོལ་རས་གནང་སོང་། དེ་ལ་ཨ་ནི་ཚང་མས་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ།